ད་གཉིས་པ་རྒྱས་པར་བཤད་པ། ད་མདོར་བསྟན་དེ་ཚར་བ་བྱས། རང་བཞིན་རྟགས་ཀྱི་ཆོས་ཅན་མ་འདྲེས་པ་སྤོང་བའི་སྒོ་ནས། ཀུན་རྫོབ་ཏུ་སྣང་གི་རྣམ་གཞག་བཤད་པ་དེ་རེད་བ། འོ་དེ་བཤད་པ་དེ་ལ་ག་ཚོད་བཞག་རེད། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་བཞག་རེད་བ། འདུག་སེ་བྱས། ད་རྒྱས་པར་བཤད་པ་དེ་ལ་ཡ། ས་བཅད་གཉིས་བྱས། སྒྲུབ་པའི་སྒྲ་རྟོག་སེལ་བའི་ཡུལ་ཅན་དུ་རྒྱས་པར་སྒྲུབ་པ་དང་། དགག་པའི་སྒྲ་རྟོག་རྣམ་གཅོད་ཀྱི་ཡུལ་ཅན་དུ་འབད་པ་མེད་པར་གྲུབ་པའི་ཚུལ་ལོ། བྱས་ཙང་། དགག་པའི་སྒྲ་རྣམ་གཅོད་ཡུལ་ཅན་འབད་པ་མེད་གྲུབ་པའི་ཚུལ་ཟེར་དུས། འབད་པ་མེད་པར་གྲུབ་པ་ཟེར་དུས། སྒྲུབ་པའི་སྒྲ་རྟོག་དེ་སེལ་བའི་ཡུལ་ཅན་ཡིན་པ། ཨ་ནི་སྒྲུབ་པར་དཀའ་བ་རེད། སྒྲུབ་པའི་སྒྲ་རྟོག་སེལ་བའི་ཡུལ་ཅན་པར་སྒྲུབ་པར་དཀའ་བ་ཡིན་ཙང་དེ་སྒྲུབ་ཐུབ་པ་ཡིན་ན། ཨ་ནི་དགག་པའི་སྒྲ་རྟོག་དེ་རྣམ་གཅོད་ཡུལ་ཅན་ཡིན་པ་དེ་འབད་པ་མེད་པར་གྲུབ་ཐུབ་ཀྱི་རེད་ཟེར་བ་རེད་ད། བྱས་ནས་སྒྲུབ་པའི་སྒྲ་རྟོག་ཟེར་དུས་ག་ལ་ཡ་སྒྲུབ་པ་རྣམ་པ་ཅན་གྱི། དཔེར་ན་བུམ་འཛིན་རྟོག་པ། ཨ་ནི་བུམ་པ་ཞེས་པའི་སྒྲ། འོ་འདི་ཚོའི་སྒྲ་རྟོག་སྒྲ་དང་རྟོག་པ་གཉིས་པོ་དེ་སེལ་བའི་ཡུལ་ཅན་ཡིན་པ་སྒྲུབ་པར་དཀའ་བ་བྱེད། དང་པོ་དེ་སྒྲུབ་བྱེད། དེ་གྲུབ་སོང་ན། གྲུབ་སོང་ན། དགག་པའི་སྒྲ་རྟོག་ཟེར་དུས་ག་ལ་ཡ། ད་དགག་པའི་རྣམ་པ་ཅན་གྱི་སྒྲ་རྟོག་བུམ་པ་མ་ཡིན་པ་ལས་ལོག་པ་ཞེས་པའི་སྒྲ་དང་། བུམ་པ་མ་ཡིན་པ་ལས་ལོག་པ་འཛིན་པའི་རྟོག་པ་དེ། རྣམ་གཅོད་ཀྱི་ཡུལ་ཅན། རྣམ་གཅོད་ཀྱི་ཡུལ་ཅན་ཟེར་དུས་སེལ་འཇུག་ཟེར་གྱི་རེད་བ། སེལ་འཇུག་ཡང་ཟེར་གྱི་རེད། གཞན་སེལ་བའི་ཡུལ་ཅན། འོ་འབད་པ་མེད་པར་གྲུབ་པའི་ཚུལ་ལོ། ད་དང་པོ་སྒྲུབ་པའི་སྒྲ་རྟོག་སེལ་བའི་རྒྱས་པར་སྒྲུབ་པ་དེ་ལ་ཡང་། སྒྲ་རྟོག་སྒྲུབ་པ་ཁོ་ན་ལ་འཇུག་པ་དགག་པ། སྒྲ་རྟོག་དེ། དངོས་པོ་སྒྲུབ་པའི་དབང་གིས་འཇུག་པ་དེ་ཕར་དགག་བྱེད། ཨ་ནི་གཞན་སེལ་ལ་འཇུག་པ་སྒྲུབ་པ་བྱེད། དེ་ལ་རྩོད་པ་སྤོང་བ། ད་དང་པོ། ག་རེ་ཟེར་སོང་། སྒྲ་རྟོག་སྒྲུབ་པ་ཁོ་ན་ལ་འཇུག་པ་དགག་པ་སླེབས་ཡོང་དུས། ད་ལྟ་ང་ཚོ་དེ་གི་རྩ་བ་དེ་ལ། དོན་གྱི་རང་གི་ངོ་བོ་གཅིག་བདག་ཉིད་མངོན་སུམ་ཡིན་པ་ལ། ཚད་མ་དག་གིས་བརྟག་བྱ་དགོས། མ་བརྟགས་བྱ་ཉིད་ཅི་ཞིག་ཡོད་ཟེར་ཡ་གི་ཤོ་ལོ་ཀ་གཅིག་དེ་རེད་བ། ད་དེ་གི་ག་རེ་ཟེར་དགོས་རེད། མཚམས་སྦྱོར་དུ་མ་སོང་ནས་རང་འགྲེལ་དུ་མ་ཡོང་གི་འདུག་བ། འདི་རང་འགྲེལ་དུ། ད་མཚམས་སྦྱོར་གྱི་ཚུལ། དོན་གྱི་རང་གི་ངོ་བོ་གཅིག་པའི་འདི་གི་མཚམས་སྦྱོར་གྱི་ཚུལ་དུ་རང་འགྲེལ་དུ། ཡང་སྒྲ་དང་རྟགས་དག་གིས་རྣམ་པར་བཅད་པ་རྟོགས་པར་བྱེད་ཅིང་། སྒྲུབ་པའི་དངོས་པོ་རང་གི་ངོ་བོ་ཁོ་ན་མ་ཡིན་ནོ། ཞེས་བྱ་བ་ཇི་ལྟར་ཤེས་ཤེ་ན། ཚད་མ་གཞན་དང་སྒྲ་གཞན་འཇུག་པ། འཇུག་པའི་ཕྱིར། འཇུག་པའི་ཕྱིར་ཏེ། འོ་ད་འདི་གི་རང་འགྲེལ་སྐབས་སུ་ལ་ཡང་། སྒྲུབ་རྟགས་གཅིག་དང་། དགག་རྟགས་གཅིག་གཉིས་ཡོང་གི་འདུག་སྒྲ་དང་རྟགས་དག་གིས་ཟེར་དུས་ག་ལ་ཡང་ཆོས་ཅན་གྱི་སྒྲ་རྟོག་རྣམ་པར་བཅད་པ་རྟོགས་པར་བྱེད་ཅིང་ཟེར་དུས་ག་ལ་ཡང་། སྒྲ་ཆོས་ཅན་རང་ཉིད་ཡུལ་དུ་བྱེད་པའི་སྒྲ་རྟོག་སེལ་འཇུག་ཡིན་ཏེ། རང་ཉིད་དེ་ནི་ཚད་མ་གཞན་དང་སྒྲ་གཞན་འཇུག་པའི་རྟགས་བཀོད་པ་ཡིན་ན་ག་རེ་རེད། སྒྲུབ་རྟགས་བྱེད། སྒྲ་དང་རྟགས་དག་གིས་རྣམ་པར་བཅད་པ་རྟོགས་པར་བྱེད་ཅིང་ཟེར་དུས། སྒྲ་རྟོག་སེལ་འཇུག་ཏུ་སྒྲུབ་པའི་སྒྲུབ་པའི་རྟགས་བསྟན་པ་རེད། སྒྲུབ་པའི་དངོས་པོ་རང་གི་ངོ་བོ་ཁོ་ན་མ་ཡིན་ནོ་ཟེར་དུས་ག་ལ་ཡ། སྒྲ་ཆོས་ཅན་རང་ཉིད་དུ་བྱེད་པའི་སྒྲ་རྟོག་སྒྲུབ་འཇུག་མ་ཡིན་ཏེ། ཨ་ནི། ཞེས་བྱ་བ་ཇི་ལྟར་ཤེས་ཤེ་ན། ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར། འོ་དེ་ག་རེ་རེད་སོ། དགག་རྟགས་བྱེད། འོ་ད་འདུག་ཟེར། རྟགས་འདི་གི་སྐབས་སུ་འདི་སྐབས་དུ་ལ་ཡང་རང་འགྲེལ་སྐབས་དུ་ལ་དགག་རྟགས་གཅིག་དང་སྒྲུབ་རྟགས་གཅིག་རྟགས་གཉིས་ཡོང་གི་འདུག་བ། ཞེས་བྱ་བ་ཇི་ལྟར་ཤེས། ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་རྟགས་རེད་བ། ད་འདི་གི་མ་དོན་དག་བཤད་ཡོད་ནི་རང་འགྲེལ་འདི་གི་མ་བཀོད་ནས་ཞེས་གསུངས་པའི་དོན་ནི། སྒྲ་དང་རྟགས་ཀྱི་རྣམ་གཞག་ག་ས་རྣམ་བཅད། གཞན་སེལ་རྟོགས་པར་བྱེད་ཅིང་། རྟོགས་པར་བྱེད་ཅིང་སྒྲུབ་པའི་སྟེ། རྟོགས་པར་བྱེད་ཅིང་སྒྲུབ་པའི་སྟེ། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར། དངོས་པོ་རང་གི་ངོ་བོ་ཁོ་ན་ཡུལ་དུ་བྱེད་པ་མ་ཡིན་ཞེས་དྲིས་པའི་དོན་དགག་པའི་ཕྱིར་དུ་རྟགས་འགོད་པ་ནི། ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར་ཏེ་ཞེས་པས་བསྟན་ཏེ། ཚད་མ་གཞན་ནི་རྟགས་སོ། ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཟེར་ཡ་དེ་རྟགས་བྱེད། སྒྲ་དང་རྟགས་དག་གིས་ཟེར་ཡ་དེ་ཆོས་ཅན་བྱེད། ཨ་ནི་ག་རེ་ཟེར་སོང་། རྣམ་པར་བཅད་པ་རྟོགས་པར་བྱེད་ཅིང་ཟེར་དུས་སེལ་འཇུག་ཡིན་ཏེ་གསུང་གི་རེད་བ། སྒྲུབ་པའི་དངོས་པོ་རང་གི་ངོ་བོ་ཁོ་ན་མ་ཡིན་ནོ་ཟེར་ཡ་དེ་གི་སྒྲུབ་འཇུག་མ་ཡིན་ཏེ་ཟེར་ཡ་གི། དེ་འདྲ་འདུག་ད་དེ་འདྲ་འདྲ་ཞིག་ཡོང་གི་འདུག་བ། བྱས་ཙང་སྒྲ་དང་རྟགས་ཀྱི་རྣམ་བཅད་གཞན་སེལ་རྟོགས་པར་བྱེད་ཅིང་། སྒྲུབ་པའི་སྟེ་དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར་དངོས་པོ་རང་གི་ངོ་བོ་ཁོ་ན་ཡུལ་དུ་བྱེད་པ་མ་ཡིན། བྱས་ཙང་སྒྲུབ་འཇུག་ཟེར་དུས་ག་ལ་ཡང་། དེ་མ་ཡིན་རྣམ་པར་བཅད་པ་ལ་མི་ལྟོས་པར། ད་དངོས་པོའི་དབང་གིས་འཇུག་པ། ཡུལ་རྣམ་པ་གཏན་དུ་གི་འཇུག་པ་དེ་ལ་ག་རེ་རེད། སྒྲུབ་འཇུག་ཟེར་གྱི་རེད་བ། བྱས་ཙང་དེ་ལ་ཡང་། དཔེ་ཅན་གྱི་མཚན་ཉིད་བཞག་ཡོང་དུས་ད་ཚད་མ་རིགས་རྒྱན་དང་དེ་ཚོ་དང་མི་འདྲ་བྱས་ནས། རང་ཡུལ་ལ་དངོས་དབང་གིས་འཇུག་པ་དེ། སྒྲུབ་འཇུག་གི་མཚན་ཉིད་དང་། རང་ཡུལ་ལ་ག་རེ་རེད། བརྡ་དབང་གིས་འཇུག་པ་དེ་སེལ་འཇུག་གི་མཚན་ཉིད་ཟེར་གྱི་རེད་བ། ད་ཚད་མ་རིགས་རྒྱན་ལ་སོགས་པ་ནང་ལོགས་ལ་ཡང་ རང་ཡུལ་ལ་ཆ་ཤས་སུ་ཕྱེ་ནས་འཇོག་པ་དང་། རང་ཡུལ་ལ་ཆ་ཤས་སུ་མ་ཕྱེ་ཚེ་འཇོག་པ་དེ་ལ་སེལ་འཇུག་སྒྲུབ་འཇུག་མཚན་ཉིད་བཞག་ཡིན་དགོས་རེད་བ། ད་སྤྱིར་བཏང་དེ་ག་ཚོད་ལ་བ། སྤྱིར་བཏང་རང་ཡུལ་ལ་བདག་དབང་གི་འཇུག་ཟེར་དུས་ག་ལ་ག་འདྲ་ཅིག་ལབ་དགོས་རེད། བདག་དབང་གི་འཇུག་ཟེར་བའི་བདག་དེ་ག་རེ་ལ་བཞག་གི་རེད། སྤྱིར་བཏང་བདག་དེ་དོན་སྤྱི། སྤྱིར་བཏང་དོན་སྤྱི་སྣང་བའི་དབང་གིས་འཇུག་པ་དེ་ལ་ཡང་བདག་དབང་གི་འཇུག་པ་ཟེར་དེ་འདྲ་འདྲ་ཅིག་ཡོང་གི་འདུག་འདུག་བྱས། ད་རང་ཡུལ་ལ་དངོས་དབང་གི་འཇུག་པ་ཟེར་དུས་ག་ལ་ཡང་ཡུལ་དངོས་པོ་རྣམ་པ་གཏན་ཐོག་གི་འཇུག་པ་དེ་ལ་ཡང་ག་རེ་ཟེར། དངོས་དབང་གི་འཇུག་པ་ཟེར། སྤྱིར་བཏང་རང་ཡུལ་ལ་དངོས་དབང་གི་འཇུག་པ་ཟེར་དུས་ཡུལ་དངོས་པོ་གཏན་ཐོག་གི་འཇུག་པ་བཞག་གི་ཡིན་ན། ཨ་ནི། དཔེར་ན་གང་རུང་དབང་པོ་རྣོན་པོའི་དབང་ཤེས་ལ་ཡང་ཡུལ་དངོས་པོ་ནས་རྣམ་པ་གཏན་ཐོག་གི་ག་འདྲ་སེ་འཇུག་དགོས་རེད། ཁོའི་འཇུག་ཡུལ་ནང་དངོས་པོ་ཡོད་རེད་པས། དེ་དངོས་པོ་ནས་རྣམ་པ་གཏན་ཐོག་གི་འཇུག་སྟངས་ག་འདྲ་རེད། འོ་དེ་འདྲ་དོགས་གཅོད་གནང་བསྡད་ཀྱི་འདུག་ལྷག་པར་དུ་ན། སེལ་འཇུག་ལ་ནི་རང་ཡུལ་ལ་བདག་དབང་གི་འཇུག་པ་ཟེར་དུས་ག་ལ་ཡང་དཔེར་ན། ད། ག་རེ་ཟེར་དགོས་རེད། ད་མདོ་ལ་སོགས་པ་དེ་ཚོ་སེལ་འཇུག་རེད། ཨ་ནི་རེད་དང་མ་རེད། ད་སེལ་འཇུག་ཡིན་གསུང་མཁན་དང་སེལ་འཇུག་མ་ཡིན་གསུང་མཁན་ཅི་རིགས་པ་ཡོང་གི་འདུག་ཨ། ད་པཎ་ཆེན་གྱི་པཎ་ཆེན་ཨུ་པ་ལི་འཁྲུངས་སྐར་ནང་ལོགས་ལ་ཡ། མདོ་ཡི་བརྒྱུད་ཚུལ་དང་སྒྲ་ཡི་བརྒྱུད་ཚུལ་འདྲ་གི་མ་རེད། བྱས་ཙང་གསུངས་ཡོང་དུས་ག་རེ་རེད། མདོ་དེ་སེལ་འཇུག་ཡིན་གསུངས་པ་རེད། སེལ་འཇུག་མ་ཡིན་གསུངས་པ་རེད། དེ་དོགས་གཅོད་བྱས་འདུག་བྱས་ཙང་རང་ཡུལ་ལ་བདག་དབང་གི་འཇུག་ཟེར་དུས་ག་ལ་བདག་དོན་སྤྱི་ལ་བཞག་པ་ཡིན་ན། ཡང་བདག་དབང་གི་འཇུག་ཟེར་དུས་ག་ལ་ཡང་གོ་བ་རྒྱག་སྟངས་གཉིས་ཡོང་གི་འདུག་རང་ཡུལ་ལ་བདག་དབང་གི་འཇུག་ཟེར་དུས་ག་ལ་ཡང་། དཔེར་ན། སངས་རྒྱས་འཕགས་པའི་གི་ད་ག་རེ་ཟེར་དགོས་རེད། ཡུམ་གྱི་མདོ་གསུངས་ཡོང་དུས་དེ་འདྲའི་གི་མདོ་གསུངས་ཡོང་དུས་ག་ལ་ཡང་རང་ཡུལ་ལ་བདག་དབང་གི་འཇུག་ཟེར་དུས་ག་ལ་ཡང་གོ་བ་ལེན་སྟངས་གཅིག་ལ་ཡང་སངས་རྒྱས་ཀྱིས་ཆོས་ཇི་སྙེད་ཅིག་གསུངས་པ་ཐམས་ཅད། ཨ་ནི་གདུལ་བྱའི་གི་ད་བསམ་པ་དང་བག་ལ་ཉལ། གདུལ་བྱའི་ཁམས་དང་བསམ་པ་བག་ལ་ཉལ་དབང་གིས་གསུང་གི་ཡོད་རེད། བྱས་ཙང་གདུལ་བྱའི་གི་ཁམས་དང་བསམ་པ་བག་ལ་ཉལ་བའི་དབང་གིས་གསུངས་ཡོང་དུས་གདུལ་བྱའི་གི་སྣང་བའི་དབང་གིས་ད་སྣང་བའང་གདུལ་བྱའི་གི་ད་བློ་དང་འཚམས་པ་ཟེར་ན་ཡང་དེའི་སྟོན་བྱས་ནས་གསུང་གི། སངས་རྒྱས་རང་དབང་གིས་གསུང་གི་མེད་ཡིན་སོང་ཙང་ཅི་བདག་དབང་གི་འཇུག་ཟེར་བདག་དེ་གདུལ་བྱའི་རྒྱུད་ཀྱི་རྟོག་པ་ལ་ཡང་། བློ་ལ་ཡང་སྣང་བ་ལ་སྦྱར་ནས་དེའི་དབང་གིས་འཇུག་པ་དེ་ལ་བདག་དབང་གི་འཇུག་པ་ཟེར་ཏེ་གོ་བ་རྒྱག་སྟངས་གཅིག་ཡོང་གི་འདུག་དེ་རང་རང་ཡུལ་ལ་བདག་དབང་གི་འཇུག་པ་ཟེར་ཏེ་རང་རྒྱུད་ལ་འདུས་པའི་གང་ཟག་འཇུག་བྱེད་ཀྱི་སྒྲ་ཡིན་ན་འཇུག་པ་པོ་རང་ཉིད་ཀྱི་ཕར་ཡུལ་ལ་འཇུག་འགྲོ་དུས་ག་ལ་ཡང་ག་རེ་རེད། དཔེར་ན་སངས་རྒྱས་ཀྱིས་འཁོར་ལོ་རིམ་པ་གསུམ་གསུངས་ཡང་ཆོས་ཀྱི་ཕུང་པོ་ཇི་སྙེད་གསུངས་པ་ཐམས་ཅད། ཁོ་སངས་རྒྱས་འཕགས་པ་ལ་དོན་སྤྱི་སྣང་བ་ཡོད་མ་རེད། མེད་ཡ་ཡིན་སོང་ཙང་བྱས་ན་བདག་དབང་གི་འཇུག་པ་མ་རེད། ད་གང་ལྟར་ཀྱང་སངས་རྒྱས་ཀྱིས་ཆོས་སྟོན་པ་ཐམས་ཅད་ག་རེའི་དབང་གིས་འཇུག་གི་ཡོད་རེད་ཟེར་ཏེ། བྱས་ཙང་དེ་གི་བདག་རྐྱེན་རྣམ་མཁྱེན་སྔོན་དུ་སོང་བའི་ཐོག་ནས་ད་ང་ཚོ་ཆོས་འཁོར་མ་ལུས་པར་བསྐོར་བ་དེ་བདག་རྐྱེན་རྣམ་མཁྱེན་གྱི་འབྲས་བུ་གྲུབ་བོ་གསུངས་པ་རེད་བ། བྱས་ཙང་དེ་ཡིན་དུས་བདག་རྐྱེན་རྣམ་མཁྱེན་གྱི་དབང་གིས་ཕར་འཇུག་གི་ཡོད་པ་ཡིན་སོང་ཙང་བྱས་ཙང་བདག་གི་དབང་གིས་འཇུག་པ་མ་རེད། འོ་དེ། ད་དེ་ལ་ཡང་གོ་བ་རྒྱག་སྟངས་གཉིས་འདྲ་ཅིག་ཡོང་གི་འདུག་བྱས་ཙང་འདི་དོགས་གཅོད་བྱས་ཡ་འདུག་ད་རང་ཡུལ་ལ་དངོས་དབང་གི་འཇུག་པ་ཟེར་ཏེ་ཡུལ་རྣམ་པ་གཏན་ཐོག་གི་འཇུག་པ་ལ་བསམ་བཏང་གི་ཡིན་ན། ད་བུམ་འཛིན་མིག་ཤེས་ཟེར་ཡུལ་བུམ་པ་རྣམ་པ་གཏན་ཐོག་ཅིག་ཨ་ནི་བུམ་པ་ལ་འཇུག་པ་རེད། ལབ་པ་ཡིན་ན་ད་དཔེར་ན་བུམ་པ་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ། བུམ་པ་མི་རྟག་པ་རྟོགས་པའི་རྣལ་འབྱོར་མངོན་སུམ་དེ་ཡུལ་རྣམ་པ་གཏན་ཐོག་གི་འཇུག་པ་རེད་པས། དེ་འཇུག་པ་མ་ཡིན་པ་དང་ཁོ་སྒོམ་རྟོགས་ཀྱི་ཡ་རྣལ་འབྱོར་མངོན་སུམ་གྲུབ་པ་རེད་བ། རྣལ་འབྱོར་མངོན་སུམ་གྱི་བཞག་ཡོད་ན་ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་ལ་བརྟེན་ནས་ཟེར་བ་རེད། འོ་དེ། བྱས་ཙང་ཞི་ལྷག་ཟུང་འབྲེལ་གྱི་རྣལ་འབྱོར་ཏིང་ངེ་འཛིན་ལ་བརྟེན་ནས་ཡར་སྒྲུབ་མཁན་གྱི་འཕགས་རྒྱུད་ཀྱི་ཕྱི་མ་ཅན་ལ་བཞག་དགོས་རེད། བྱས་ཙང་ཞི་ལྷག་ཟུང་འབྲེལ་རྣལ་འབྱོར་གྱི་ཏིང་ངེ་འཛིན་བསྒོམས་པའི་སྟོབས་ཀྱིས་ཨ་ནི་ཡུལ་ག་རེ་རེད་ད། སྒྲ་མི་རྟག་པ་ཟེར་ན་ཡང་མི་འདུག་འོ་འདུག་སེ་འདི་འཛིན་སྟངས་ཡུལ་དུ་བྱས་ཡོང་གི་རེད། ཅི་སྟེ་བྱས་ཡོང་དུས་ག་ལ་ཡུལ་དངོས་པོ་རྣམ་པ་གཏན་ཐོག་གི་འཇུག་པ་མ་ཡིན་པར་ཐལ། མ་ཡིན་པར་ཐལ། སྒོམ་རྟོགས་ཀྱི་འཇུག་པ་ཡིན་པའི་ཕྱིར། ཡིན་པར་ཐལ། ཞི་ལྷག་ཟུང་འབྲེལ་རྣལ་འབྱོར་ལ་བརྟེན་ནས་འཇུག་པ་ཡིན་པའི་ཕྱིར། ཞི་ལྷག་ཟུང་འབྲེལ་གྱི་ཏིང་ངེ་འཛིན་གྱི་སྟོབས་ཀྱིས་འཇུག་པ་ཡིན་པའི་ཕྱིར། དེ་དང་དངོས་དབང་གི་འཇུག་ཟེར་དུས་གོ་བ་ག་འདྲ་རྒྱག་གི་རེད། ད་དེ་ག་དུས་ལ་དགོངས་པ་རབ་གསལ་ནང་ལ་དོགས་གཅོད་བྱས་ཡོད་རུང་། ཁྱེད་དང་གང་རུང་དབང་པོ་རྣོན་པོའི་དབང་ཤེས་རང་ཡུལ་ལ་དངོས་དབང་གི་འཇུག་པ་མ་ཡིན་པར་ཐལ། རང་ཡུལ་དུ་གྱུར་པའི་དངོས་པོ་མེད་པའི་ཕྱིར། འོ་འདུག་སེ། ཡ་ད་འདི་ཚོ་ཅི་ནས་མ་དོགས་གཅོད་བྱེད་ཡ་ཅིག་ད་ལན་དུ་འགྲིག་གི་ད་མ་བྱེད། དགོངས་པ་རབ་གསལ་ཀློག་དེ་དེ་ནི་ཕལ་ཆེར་ཤེས་འགྲོ་གི་རེད། ཡ་ཚད་མ་བཞི་ནི་རྟགས་སོ་ཟེར་དེ་གཅིག་བྱེད། ད་དེས་ན་ད་ཐ་ལང་སེ་ཞིག་མ་ཕྱོགས་སྟོང་བྱས་ཡོང་དུས། བརྗོད་བྱ་གི་སྒྲ་དང་རྟགས་དག་ནི་གཞན་སེལ་བའི་ཡུལ་ཅན་ཡིན་ཏེ། ཆོས་ཅན་གྱི་ཚད་མ་དེ་ལས་ཚད་མ་གཞན་འཇོག་པའི་ཕྱིར་དང་། དེ་བརྗོད་པའི་སྒྲ་ལས་སྒྲ་གཞན་འཇོག་པའི་ཞེས་པའི་སྒྲུབ་རྟགས་དང་། ད་ལྟ་གི་ང་ཚོ་སྒྲ་དང་རྟགས་དག་གིས་རྣམ་པར་བཅད་པ་རྟོགས་པར་བྱེད་ཅིང་ཟེར་དེ་གི། འོ་དུ་བརྗོད་བྱའི་སྒྲ་དང་རྟགས་དག་ཆོས་ཅན། གཞན་སེལ་བའི་ཡུལ་ཅན་ཡིན་ཏེ། ཆོས་ཅན་གྱི་ཚད་མ་དེ་ལས་ཨ་ནི་ཚད་མ་གཞན་འཇོག་པའི་ཕྱིར་དང་། དེ་བརྗོད་པའི་སྒྲ་ལས་སྒྲ་གཞན་འཇོག་པའི་ཞེས་པའི་སྒྲུབ་རྟགས་དང་། ཡང་སྒྲུབ་པ་ཁོ་ན་ལ་འཇུག་པ་མ་ཡིན་ཏེ། སྒྲུབ་པའི་དངོས་པོ་རང་གི་ངོ་བོ་ཁོ་ན་མ་ཡིན་ནོ་ཟེར་སོང་། འོ་དེ་མ་ཡིན་ཏེ། ག་རེ་ཟེར་སོང་། ཞེས་པའི་དགག་རྟགས་གཉིས་བསྟན་ནས་ཟེར་འདུག་ད་རྟགས་བཀོད་ཡ་བྱེད་པ་ཞིག་ཚད་མ་གཞན་སྒྲ་གཞན་འཇོག་པའི་ཟེར་རྟགས་དེ་ག་རང་རྐྱ་བྱེད། ཞེས་པའི་དགག་རྟགས་གཉིས་བསྟན་ནས། དེའི་རྟགས་སྒྲུབ་པ་ནི་འདི་ནས་བཟུང་སྟེ་བསྟན་ལ། ད་རྩ་བའི་རྟགས་དེ་ལ་སྒྲུབ་རྟགས་དང་དགག་རྟགས་གཉིས་ཡོང་གི་འདུག་བ། འོ་འདུག་སེ་ནི་རྩ་བའི་རྟགས་ལ་དགག་རྟགས་སྒྲུབ་རྟགས་གཉིས་བཞག་ནས། དེ་འདྲའི་གི་རྟགས་འདི་གི་རྟགས་སྒྲུབ་ཀྱི་རིགས་པ། ཕྱོགས་ཆོས་སྒྲུབ་པའི་རིགས་པ་དེ་འདི་ནས་བཟུང་སྟེ་བསྟན་ལ། ད་འདི་ནས་བཟུང་སྟེ་བསྟན་ལ་གསུངས་ཡོང་དུས་ག་ལ་ཡ། དོན་གྱི་རང་གི་ངོ་བོ་གཅིག་ཞེས་པ་ནས། བསྟན་སོང་། འོ་དེ་ད་དེ། རྩ་བ་ཤོ་ལོ་ཀ་བདུན་འདྲ་ཅིག་ཡོད་དྲན་སོང་། དོན་གྱི་རང་གི་ངོ་བོ་ནི། ད་ཆ་ཤས་དོན་དུ་ཇི་སྙེད་པ་ཟེར་དེ་སྒང་བར་དུ་རེད་བ། འོ་ད་འདུག་སེ་ནས། རྒྱུ་གི་བྱ་བ་ཤེས་པ་ཡིན་ས་མ་རེད། གནོད་བྱ་གནོད་བྱེད་ཀྱི་སྒང་དེ་ལ། གནོད་བྱ་གནོད་བྱེད་སྒང་དེ་ག་རེ་རེད་ཤག་ཅི་ན་མཇུག་གི་བྱ་བ་ཤེས་པ་ཡིན་ཟེར་བ་དེ་རེད་དོ་ཟེར། དོན་གྱི་རང་གི་ངོ་བོ་གཅིག་ཞེས་པ་ནི། ཨ་ནི་ག་རེ་རེད་སོང་། རྒྱུ་གི་བྱ་བ་ཤེས་པ་ཡིན། འོ་དེ་བར་དུ་རྩ་བ་ཤོ་ལོ་ཀ་བདུན་ཡོད་རེད། དེ་ག་རེ་རེད། རྟགས་སྒྲུབ་ཀྱི་རིགས་པ་བྱེད། དེའི་རྟགས་སྒྲུབ་པ་ནི་འདི་ནས་བཟུང་སྟེ་བསྟན་ལ་ཟེར་གི། ཅི་ན་འདི་འདྲ་ག་བ་འཇོག་དགོས་རེད་ཟེར་དུས་དོན་གྱི་རང་གི་ངོ་བོ་གཅིག་ཞེས་པ་ནས། ད་མཇུག་གི་བྱ་བ་ཤེས་པ་ཡིན་ཞེས་པའི་བར་ལ་ཡ། རྟགས་སྒྲུབ་ཀྱི་རིགས་པ་དེ་བསྟན་པ་བྱེད། ད། ཁྱབ་པ་སྒྲུབ་པ་ནི། ཆ་ཤས་སྒྲོ་འདོགས་བཅད་པ་ནས་སྟོན་ཏོ་ཟེར་འདུག་འོ་དེ་ཁྱབ་པ་སྒྲུབ་ཆ་ཤས་སྒྲོ་འདོགས་བཅད་པ་ད་རྩ་བ་ཤོ་ལོ་ཀ་དགུ་ཡོང་གི་འདུག་བ། རྩ་བ་ཤོ་ལོ་ཀ་དགུ། ཆ་ཤས་སྒྲོ་འདོགས་བཅད་པ་ནས་ཟེར་བ་ག་དེ་ག་བ་བ་དེ་རེད་ཤག་ད་ད་གིན་ང་ཚོ། ད་གཞན་སེལ་ཐ་དད་པ་དེ་འགྲོ་གི་མེད་འགྲོ། རྩ་བ་ཤོ་ལོ་ཀ་དགུ། ཡ། འོ་རེད། དེ་གྲུབ་ན་གཞན་སེལ་བའི་རྐྱེན་དུ་གྲུབ་པ་བསྟན་པ་ཟེར་དུས་ག་ལ་ཡ། ད་འོ་རེད། ད་དེ་བར་དུ་མར་འགྲོ་དགོས་རེད་བ། དེ་གྲུབ་ན་གཞན་སེལ་བའི་རྐྱེན་དུ་གྲུབ་པ་བསྟན་པ་དེ་ག་རེ་རེད། འོ་དུ་ཕྱིན་ཆ་ཁྱབ་པ་སྒྲུབ་པའི་རིགས་པ་དེ་འགོ་བཙུགས་ནི་རེད་བ། ད་དེ་ནས་མར་རྩ་བ་ཤོ་ལོ་ཀ་དགུ་དེ་བྱེད། ད་དེ་ལ་དགོས་ཡོད་རེད་ད། ད་འདི་ལ་ཡ་ཨ་ལས་ད་ལྟ། ཅི་ད་ད་གིན་ང་ཚོ་གཉིས། སྒྲུབ་རྟགས་ཀྱི་དང་དགག་རྟགས་གཉིས་བཀོད་སོང་ཨ། དེ་སྒྲུབ་རྟགས་དང་དགག་རྟགས་གཉིས་བཀོད་ཡོང་དུས་ག་ལ་ཡ། རྗོད་བྱེད་ཀྱི་སྒྲ་དང་རྟགས་དག་ནི་ད་ཁ་སང་ང་ཚོ་དོགས་གཅོད་ཅི་ཙམ་ཡིན་དྲན་སོང་། རྗོད་བྱེད་ཀྱི་སྒྲ་དང་རྟགས་དག་ནི། སེལ་བའི་ཡུལ་ཅན་ཡིན་ཏེ། རྟགས་ག་རེ་བཀོད་སོང་། ཆོས་ཅན་གྱི་ཚད་མ་དེ་ལས་ཚད་མ་གཞན་འཇོག་པ་དང་། དེ་བརྗོད་པའི་སྒྲ་ལས་སྒྲ་གཞན་འཇོག་པའི་རྟགས་བཀོད་པ་ཡིན་རེད་བ། ཅི་ན་རྟགས་བཀོད་པ་ཡིན། རྗོད་བྱེད་སྒྲ་དང་རྟགས་དག་ནི་གཞན་སེལ་བའི་ཡུལ་ཅན་ཡིན་པར་ཐལ། དོན་ནི་རྟགས་དེ་ཆོས་ཅན་གཞན་སེལ་ཡིན་པར་ཐལ། འོ་དེ་ལས་ཀྱི་དོ། ཅི་ན་རྗོད་བྱེད་སྒྲ་དང་རྟགས་དག་ནི་ད་གིན་ང་ཚོ་རང་འགྲེལ་གྱི་ཚིག་དེ་རོ། སྒྲ་དང་རྟགས་དག་གིས་རྣམ་པར་བཅད་པ་རྟོགས་པར་བྱེད་ཅིང་། བྱས་ཙང་སྒྲ་དང་རྟགས་དག་གིས་རྣམ་པར་བཅད་པ་རྟོགས་པར་བྱེད་ཅིང་མ་ཡིན་པར་ཐལ། རྟགས་དེ་སེལ་འཇུག་མ་ཡིན་པའི་ཕྱིར། མ་ཡིན་པར་ཐལ། ཡུལ་ཅན་མ་ཡིན་པའི་ཕྱིར། ཁྱབ་པ་ཡོད་པར་ཐལ། མདོ་ཁ་རང་ཉམས་མ་བོད་ཀྱི་སྣང་འདྲ་བའི་དགོངས་པ་ཡིན་པའི་ཕྱིར། དགོངས་པ་རེ་ཟེར་ཁ་སང་བགྲངས་ཚར་ཡིན་པ། 166་ནང་ལ་འདུག་བ། ཁ་ཅིག་གང་ཟག་ལ་བརྗོད་པའི་སེལ་འཇུག་སྒྲུབ་འཇུག་གཉིས་ཀ་ཡོད་པ་དང་། རྟགས་སེལ་འཇུག་ཡིན། རྟགས་སེལ་འཇུག་ཡིན་ཟེར་བ་གཉིས་ཀ་མི་རིགས་ཏེ། སེལ་འཇུག་ཡིན་ན་ཡུལ་ཅན་ཡིན་དགོས་པའི་ཕྱིར་དང་འདིར། བྱས་ཙང་རྟགས་སེལ་འཇུག་ཡིན་ཟེར་ནི་མི་འཐད་དེ། སེལ་འཇུག་ཡིན་ན་ག་རེ་ཡིན་དགོས་རེད། ཡུལ་ཅན་ཡིན་དགོས་རེད། བྱས་ཙང་རྟགས་དེ་ཡུལ་ཅན་མ་རེད་བ། ཞེས་གསུངས་པའི་ཕྱིར། དེ་གཏོང་ཡོང་གི་རེད། ད་ཡང་འདི་དང་མི་འདྲ་བ་གཅིག་ག་རེ་ཡོང་གི་རེད་ཟེར་དུས་ག་ལ་ཡ། ད་འདི་ལས་རྟགས་གསལ་མང་མོ་ད་དོགས་གཅོད་སྐད་གྲགས་ཆེན་པོ། འདི་ཆགས་བསྡད་ཡོད་རེད། སྔོན་མ་འཇམ་དབྱངས་མགུར་ཆོས་ད་ག་དུས་ཡིན་དུས་ཚོད་དྲན་གི་མི་འདུག་བྱས་ཙང་ངས་རྟགས་གསལ་འདི་ཆ་འགོ་བཙུགས་ཡིན་པ། ཁྱབ་པ་སྒྲུབ་པ་ཆ་ཤས་སྒྲོ་འདོགས་བཅད་པ་ནས་བསྟན་ཏོ་ཟེར་ཡ་གི་ཆ་འགོ་བཙུགས་མཁན་དེ་ང་ཡིན། བྱས་ཙང་འདི་རྟགས་གསལ་བཏང་པ་རེད། བེད་སྤྱོད་བཏང་ས་དེ་ལ་ཡ་ཧྲེ་ཙི་ཡིན་པ་ཡོད་དྲན་སོང་། འཇམ་དབྱངས་ཀུན་ཤེས་འབྲས་སྤུངས་ལ་ཚོགས་པ་རེད། བྱས་ཙང་འབྲས་སྤུངས་ཚོགས་ཆེན་གྱི་གདུལ་བྱ་གི་མདུན་ལ་ཡ། འོ་འདུག་བྱས་ནས། བྱས་ཙང་འདི་ལ་ཡ་དོགས་གཅོད་ག་རེ་བྱེད་ཀྱི་རེད་ཟེར་ན་བྱས་ཙང་། ད་ལྟ་ང་ཚོ་རྟགས་སྒྲུབ་པ་འདི་ནས་བཟུང་སྟེ་གཏན་ལ་ལབ་པ་རེད་བ། བྱས་ཙང་རྟགས་སྒྲུབ་པ་འདི་ད་ལྟ་རྩ་བའི་རྟགས་དེ་ག་རེ་བཀོད་སོང་། སྒྲ་ཆོས་ཅན། རང་ཉིད་ཡུལ་དུ་བྱས་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཡིན་ཏེ། རང་ཉིད་ཅན་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར། དགོངས་པ་རབ་གསལ་ནི་དེ་བཀོད་ཡོད་རེད། དེ་དགོངས་པ་རབ་གསལ་ནི་ཕར་རྟགས་བཀོད་ཡ་དེ་ངེས་པ་བྱེད་དགོས་རེད། དགོངས་པ་རབ་གསལ་ནི་ག་རེ་བཀོད་སོང་། སྒྲ་ཆོས་ཅན། རང་ཉིད་ཡུལ་དུ་བྱས་པའི་སྒྲ་རྟོག་སེལ་འཇུག་ཡིན་ཏེ། རང་ཉིད་ཀྱི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར། ད་དེ་ལ་ཚིག་གཅིག་བཀོད་དགོས་ན་ཅི་བ་རེད་བ། བརྗོད་བྱའི་སྒྲ་ནི་རྟགས་དག་ནི་ཆོས་ཅན། གཞན་སེལ་གྱི་ཡུལ་ཅན་ཡིན་ཏེ། ཆོས་ཅན་གྱི་ཚད་མ་དེ་ལས་ཚད་མ་གཞན་འཇུག་པའི་ཕྱིར། ཆོས་ཅན་གྱི་ཆོས་ཅན་ཞེས་པའི་སྒྲ་དེ་ལས་ཨ་ནི་སྒྲ་གཞན་འཇུག་པའི་གསུང་གི་རེད་བ། ཞེས་པའི་སྒྲུབ་རྟགས་དང་གསུམ་འདུག་རྩ་བའི་རྟགས་དེ་རེད་བ། བྱས་ན་རྩ་བའི་རྟགས་དེ་གི་རྟགས་སྒྲུབ་ཀྱི་རིགས་པ་དེ་དོན་གྱི་རང་གི་ངོ་བོ་ཅན་ཞེས་པའི་ཡང་རྟགས་དེ་གིས་བསྟན་པ་ཡིན་པར་ཐལ། བསྟན་པ་ཡིན་ན་དོན་གྱི་རང་གི་ངོ་བོ་ཅན་ཞེས་པའི་གི་རྟགས་དེ་གིས་ཡང་རྩ་བའི་རྟགས་བསྟན་པ་མ་ཡིན་པར་ཐལ། རྩ་བའི་རྟགས་བསྟན་པ་རེད་བ། རྟགས་དེ་གིས་རྟགས་སྒྲུབ་ཀྱི་རིགས་པ་བསྟན་པ་ཡིན་ན་རྩ་བའི་རྟགས་དེ་ནི་རྟགས་སྒྲུབ་ཀྱི་རིགས་པ་ཡིན་པར་ཐལ། དཔེར་ན་སྒྲ་ཆོས་ཅན་མི་རྟག་སྟེ་བྱས་པས་ཞེས་པའི་རྩ་བའི་རྟགས་དེ་ལ་བཞག་ནས་ད་ཕྱོགས་ཆོས་སྒྲ་བྱས་པ་རྟགས་ལ་བརྟེན་ནས་སྒྲུབ་དགོས་ཀྱི་ཡོད་ན། སྒྲ་ཆོས་ཅན་མི་རྟག་སྟེ་བྱས་པས་ཞེས་པའི་རྟགས་དེ་གིས་སྒྲ་བྱས་པ་སྒྲུབ་པའི་རྟགས་ཡང་དག་མ་ཡིན་པའི་ཕྱིར། མ་རེད་བ། བྱས་ཙང་འདི་ཡིན་སོང་ཙང་ད་ལྟ་རྩ་བའི་རྟགས་དེ་གིས་རྟགས་སྒྲུབ་ཀྱི་རིགས་པ་དེ་དོན་གྱི་རང་གི་ངོ་བོ་ཅན་ཞེས་པས་བསྟན་པའི་གི་བྱས་ཙང་གཞུང་དེ་གིས་རྩ་བའི་རྟགས་ཀྱིས་རྟགས་སྒྲུབ་ཀྱི་རིགས་པ་བསྟན་པ་མ་ཡིན་པར་ཐལ། མ་ཡིན་པ་དེ་རྩ་བའི་རྟགས་དེ་རྟགས་སྒྲུབ་ཀྱི་རིགས་པ་མ་ཡིན་པའི་ཕྱིར། རྩ་བའི་རྟགས་རྟགས་སྒྲུབ་ཀྱི་རིགས་པ་མ་ཡིན་པ་དེ་ད་གིན་ལབ་ཡིན་པ། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་དེ་སྒྲ་བྱས་པ་སྒྲུབ་པའི་རྟགས་མ་ཡིན་པ་གང་ཞིག་མཚུངས་པའི་ཕྱིར། དེ་རུ། དེ་གི་རྟགས་བཀོད་འོང་དུས་སྒྲ་ཆོས་ཅན། རང་ཉིད་ཡུལ་དུ་བྱས་པའི་སྒྲ་རྟོག་སེལ་འཇུག་ཡིན་ཏེ། རང་ཉིད་སྟེང་དུ་ཨ་ནི་ཚད་མ་གཞན་དང་སྒྲ་གཞན་འཇུག་པས་ཟེར་བའི་རྟགས་དེ། སྒྲ་ཡི་སྟེང་དུ་རང་ཉིད་ཡུལ་དུ་བྱས་པའི་སྒྲ་རྟོག་ག་ཟེར། རང་ཉིད་སྟེང་དུ་ཚད་མ་གཞན་སྒྲ་གཞན་འཇུག་པ་སྒྲུབ་པའི་རྟགས་ཡང་དག་མ་རེད་བ། དེ་ལྟར་མ་ཡིན་པའི་ཕྱིར། སྒྲ་ཆོས་ཅན་མི་རྟག་སྟེ་བྱས་པས་ཞེས་པའི་རྟགས་དེ་སྒྲ་བྱས་པ་སྒྲུབ་པའི་རྟགས་ཡང་དག་མ་ཡིན་པ་གང་ཞིག་མཚུངས་པའི་ཕྱིར། གཅིག་པ་རེད། རིགས་པའི་འགྲོ་སྟངས་གཅིག་པ་རེད། བྱས་ན་རྩ་བའི་རྟགས་དེ་ཁོ་རང་གི་རྟགས་སྒྲུབ་ཀྱི་རིགས་པ་མ་ཡིན་པ་ཡིན་སོང་ཙང་བྱས་ན། དོན་གྱི་རང་གི་ངོ་བོ་ཅན་ཞེས་པའི་ཤོ་ལོ་ཀ་གཅིག་པུ་དེ། རྩ་བའི་རྟགས་ཀྱི་རྟགས་སྒྲུབ་ཀྱི་རིགས་པ་བསྟན་པའི་རྩ་བ་དེ་མ་ཡིན་པས་ཟེར་བ། དེ་གི་རྩ་བའི་རྟགས་བསྟན་པ་རེད་མ་གཏོགས་དེ་གི་རྩ་བའི་རྟགས་ཀྱི་རྟགས་སྒྲུབ་ཀྱི་རིགས་པ་དེ་མ་བསྟན་པས་ཟེར་བ། མ་ཡིན་པ་ནི་རྩ་བའི་རྟགས་ཁོ་རང་རྩ་བའི་རྟགས་ཀྱི་རྟགས་སྒྲུབ་ཀྱི་རིགས་པ་མ་ཡིན་པའི་ཕྱིར། དེ་གི་རྩ་བའི་རྟགས་ཁོ་རང་བསྟན་པ་རེད་མ་གཏོགས། ལོགས་སུ་ཅིག་རྟགས་སྒྲུབ་ཀྱི་རིགས་པ་བསྟན་པའི་སྐད་མི་འདུག་གཞུང་འགྲེལ་དུ་བཀོད་འོང་ནི་ག་རེ་བཀོད་རེད། སྒྲ་དང་སྒྲ་འཛིན་མངོན་སུམ་གྱིས་མ་མཐོང་ཞིང་མ་ཤེས་ཆ་ཞིག་ཚད་མ་ཕྱི་མ་རྣམས་ཀྱི་རྟགས་ཀྱིས་གཞལ་བར་བྱ་བའི་ཆ་གང་ཅི་ཡོད་ཅུང་ཟད་ཅིག་མེད་པར་ཐལ། སྒྲ་ཡི་ཐུན་མོང་མ་ཡིན་པའི་དོན་གྱི་རང་ངོ་བོ་གཅིག་པུ་དེ་བདག་ཉིད་མངོན་སུམ་དུ་གྲུབ་པ་ཡིན་ཞིང་། དེས་དྲངས་པའི་ངེས་ཤེས་ཙམ་དང་འཇུག་ཚུལ་མཚུངས་པའི་ཕྱིར། ད་དེ་ཕར་ཞུ་འདུག་བ། གཞུང་འདི་གིས་ཐལ་འགྱུར་དངོས་སུ་ནས་རང་བྱུང་ཆོས་ལ་འཕངས་ཏེ། རང་བྱུང་ནས་སྒྲ་ཆོས་ཆོས་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཡིན་ཏེ། ཆོས་ཀྱི་སྟེང་ནས་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར། དེ་རོ། མཐོང་སོང་། 113 ནང་ལ་འདུག་བ། དེ་གཅིག་ལ་འདུག་བ། བྱས་ན་གཞུང་འདི་གིས་ད་ལྟ་དོན་གྱི་རང་གི་ངོ་བོ་ཅན་ཞེས་པའི་རྩ་བ་ཤོ་ལོ་ཀ་གཅིག་པུ་དེ་གིས། ཐལ་འགྱུར་འདི་གིས་ཐལ་འགྱུར་དངོས་སུ་བསྟན་ནས་རང་རྒྱུད་ཤུགས་ལ་འཕངས་པ་རེད། ད་ཐལ་འགྱུར་འདི་གིས་བཀོད་ཚར་སོང་། རང་རྒྱུད་ཤུགས་ལ་འཕངས་ནས་རང་རྒྱུད་ཀྱི་ད་རྩ་བའི་རྟགས་དེ་རེད་འདུག་སྒྲ་ཆོས་ཅན། རང་རྒྱུད་ཀྱི་སྒྲ་ཆོས་རང་རྒྱུད་ནི་ས་འདི་འདི། སྒྲ་ཆོས་ཅན་ཆོས་ལ་འཇུག་པའི་སྒྲ་རྟོག་སེལ་བའི་ཡུལ་ཅན་ཡིན་ཏེ། ཆོས་ཀྱི་སྟེང་ལ་ཚད་མ་གཞན་དང་སྒྲ་གཞན་འཇུག་པའི་ཕྱིར། ཅེས་རྩ་བའི་རྟགས་དེ་རོ། དེ་མ་གཏོགས་གཏན་འཁེལ་ཡོད་མ་རེད། གཏན་མེད་པ་ཡིན་སོང་ཙང་དེ་གིས་ཅི་དོན་གྱི་རང་ངོ་བོ་ཅིག་འོ་ད་དེ་ལབ་བྱ་འགྲིག་གི་འདུག་རྩ་བའི་རྟགས་དེ་མ་གཏོགས་གཏན་མེད་པ་ཡིན་སོང་ཙང་དེ། ཨ་ནི་རྩ་བའི་རྟགས་ཁོ་རང་གི་རྟགས་སྒྲུབ་ཀྱི་རིགས་པ་མ་ཡིན་པའི་ཕྱིར་སོ། རྟགས་སྒྲུབ་རིགས་པ་མ་ཡིན། དོན་གྱི་རང་གི་ངོ་བོ་ཅན་ཞེས་པའི་ཤོ་ལོ་ཀ་གཅིག་པུ་དེ་གིས། རྩ་བའི་རྟགས་ཀྱི་རྟགས་སྒྲུབ་ཀྱི་རིགས་པ་བསྟན་པ་མ་ཡིན་པར་ཐལ། བསྟན་པ་ཡིན་པར་ཐལ། དེའི་རྗེས་སུ་དར་མ་རིན་ཆེན་གྱི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ལ་སྲིད་ཞི་ལས། དེ་ཡི་རྟགས་སྒྲུབ་པ་ནི་འདི་ནས་བཟུང་སྟེ་སྟོན་ལ། ཁྱབ་པ་སྒྲུབ་པ་ནི་ཆ་ཤས་སྒྲོ་འདོགས་བཅད་པ་ནས་སྟོན་ཏོ། ཞེས་གསུངས་པའི་ཕྱིར། རྟགས་གསལ་དེ་གཏོང་ཡོང་གི་རེད། ད་རྟགས་གསལ་གཉིས་པ་དེ་ལ་ག་རེ་གཏོང་དགོས་རེད་ཟེར་ན། འོ་ན་རྩ་བའི་རྟགས་ཀྱི་རྟགས་སྒྲུབ་ཀྱི་རིགས་པ་དེ་དོན་གྱི་རང་གི་ངོ་བོ་ཅན་ཞེས་པ་བསྟན་པ་མ་ཡིན་པར་ཐལ། བྱས་ཙང་དཔེར་ན་རྩ་བའི་རྟགས་ཀྱི་རྟགས་སྒྲུབ་དེ། མངོན་སུམ་གྱིས་རྟོགས་པ་ཡིན་པའི་ཕྱིར་སོ། འོ་དེ་ལ་གོ། སྒྲ་ཡི་སྟེང་དུ་ཆོས་གཞན། སྒྲ་ཡི་སྟེང་དུ་ཚད་མ་དེ་ན་སྒྲ་གཞན་འཇུག་པ་དེ། ད་ལྟ་རྒོལ་བ་དེ་བྱེ་བྲག་པ་དང་གྲངས་ཅན་པ་ལ་སོགས་པ་རེད་བ། བྱས་ན་ཁོ་རང་ཚོ་གིས་དེའི་སྟེང་དུ་ཚད་མ་སྒྲ་གཞན་འཇུག་པ་སྒྲུབ་མི་དགོས་པའི་ཕྱིར་སོ། དེར་ཐལ། དེ་མངོན་སུམ་གྱིས་རྟོགས་པའི་ཕྱིར། འོ་དེར། གཉིས་ལ་བྱས་དེའི་ཁུངས་དེ་ལ་མ་བཟུང་དེ་སྒྲུབ་པ་མ་ཡིན་པར་ཐལ། དོན་བྱེད་རང་ངོ་ཞེས་རྩ་བའི་རྟགས་ཀྱི་རྟགས་སྒྲུབ་ཀྱི་རིགས་པ་སྟོན་པ་མ་ཡིན་པར་ཐལ། ཡང་མཁས་གྲུབ་སྨྲ་བའི་དགེ་ལེགས་དཔལ་བཟང་པོའི་དགོངས་པ་ཡིན་པའི་ཕྱིར། ཡིན་པ་དེ་ཉིད་མཛད་པའི་འགྲེལ་ཆེན་རིགས་པའི་རྒྱ་མཚོ་ལས། ད་ཁ་ཐུག་མ་ཀློག་བཞག་འགྲིག་གི་འདི། དེ་ལྟར་ཡང་རང་འགྲེལ་དུ་བཀོད་པའི་རྟགས་དེ་ཡི་རྟགས་སྒྲུབ་པ་ནི། དོན་གྱི་རང་གི་ངོ་བོ་སྤྱིའི་བཅད་སོགས་དང་། ད་ཐ་ན་སི་ཞིག་གི་དེ་རེད་ད། ཁྱབ་པ་སྒྲུབ་པ་འཆར་གཞི་དོན་དུ་ཞེས་སོགས་ཤོ་ལོ་ཀ་གཉིས་ཀྱིས་བསྟན་པ་ཡིན་ནོ་ཞེས་འཆད་པར་མི་འཐད་དེ། ཟེར། དེ་ལྟར་ཡིན་ན། དོན་གྱི་ཞེས་སོགས་ཀྱི་ཆོས་ཅན་འཇལ་བའི་ཚད་མ་དེ་ལས་ཚད་མ་གཞན་དང་། དེས་བརྗོད་པའི་སྒྲ་ལས་སྒྲ་གཞན་འཇུག་པར་སྒྲུབ་པ་ཡིན་དགོས་ནའང་། དེ་ལྟར་སྒྲུབ་པ་ལ་དགོས་པ་མེད་ཅིང་ཟེར། དེ་སྒྲུབ་པ་ལ་དགོས་པ་གང་ཡང་ཡོད་མ་རེད། ཁོ་མངོན་སུམ་གྱིས་རྟོགས་བསྡད་ཡོད་རེད། སྒྲ་ཞེས་བརྗོད་པའི་སྒྲ་དང་སྒྲ་ཡི་བྱས་པ་ཞེས་བརྗོད་པའི་སྒྲ་དང་སྒྲ་ཡི་མི་རྟག་ཞེས་བརྗོད་པའི་སྒྲ་གཉིས་ཁོ་ལོགས་ཀ་ཡོད་རེད་མ་གཏོགས་ལ་དེ་གཅིག་ཡིན་ཟེར་མཁན་སུ་གཅིག་ཡོད་མ་རེད། དེ་འདི་ལྟར་སྒྲུབ་པ་ལ་དགོས་པ་མེད་ཅིང་། གཞུང་གི་ཡི་གེའི་དོན་ལ་ཡང་མ་ཞུགས་སོ། གསུངས་ཏེ། གཞུང་དོན་གྱི་གནས་ཁོ་སླེབས་ཀྱི་མི་འདུག། དགོས་པ་ཇི་ལྟར་མེད་ན་ད་དགོས་པ་མེད་སྟངས་ག་རེ་རེད། ཅེ་ན། སྒྲ་རྟོག་སྒྲུབ་པས་འཇུག་པར་འདོད་པའི་བྱེ་བྲག་པ་དང་ད་དེ་གི་ཕྱོགས་སྔ་འདིར་འདི་གི་ད་ངེས་པ་འདི་མགོ་ཚོས་དགོས། འདི་སྐབས་ཀྱི་ཕྱོགས་སྔ་ག་རེ་རེད། ད་གི་ང་ཚོས་རང་འགྲེལ་ད་ལྟ་གི་རྣམ་པར་བཅད་པ་རྟོག་པ་ཆོས་ཅན། གྲུབ་པའི་དངོས་པོ་རང་གི་ངོ་བོ་ཁོ་ན་མ་ཡིན་མ་ཡིན་ཕྱིན་ཆད་ཇི་ལྟར་ཞེས་བྱས་ན་ཚད་མ་ཡི་སྒྲ་གཞན་འཇུག་པའི་ཞེས་པའི་རྩ་བའི་རྟགས་སྒྲུབ་རྩ་བའི་རྟགས་གཉིས་བཞག་ཚར་སོང་བ། སྒྲུབ་རྟགས་ཀྱི་དང་འགལ་རྟགས། འོ་འདི་གི་ཕྱོགས་སྔ་སུ་རེད། སུར་བཀོད་པ་རེད། བྱས་ཙང་འདི། དགོངས་པ་རབ་གསལ། པེ་ཅིན་དགོངས་པ་རབ་གསལ་ན་ཡང་གསལ་པོ་འདུག་བ། མཁས་གྲུབ་འགྲེལ་ཆེན་ན་ཡང་གསལ་པོ་འདུག་བ་འདི། ད་ལན་ཟེར་གྱི་ན་ཕྱོགས་སྔ་གསལ་པོ་ཞིག་སྟོན་གོ་མི་འདུག་བ། སྒྲ་རྟོག་སྒྲུབ་པར་འཇུག་པར་འདོད་པ་བྱེ་བྲག་པ་དང་ཟེར་ཏེ། སྒྲ་རྟོག་སྒྲུབ་འཇུག་འདོད་མཁན་གྱི་ད་ལན་ཕྱོགས་སྔ་བྱེ་བྲག་པ་རོ། བྱེ་བྲག་པ་ལ་སྒྲུབ་བསྡད་རོ། བྱས་ན་བྱེ་བྲག་པ་དང་། གྲངས་ཅན་སོགས་ལའང་། སྒྲ་འཇལ་བའི་ཚད་མ་དང་དེས་བརྗོད་པའི་སྒྲ་ལས་ཐ་དད་པའི་སྒྲ་ཡི་ཆོས་བྱས་པ་ལྟ་བུ་འཇལ་བའི་བློ་དང་། ནི། བརྗོད་པའི་སྒྲ། སྒྲ་བརྗོད་པ་མི་སྲིད་དོ་ཞེས་མངོན་སུམ་ལ་སྙོམས་པར་མི་བྱེད་ཅིང་ཟེར་བ་ན་དེ། སྒྲ་ཞེས་བརྗོད་པའི་སྒྲ་དང་སྒྲ་ཡི་སྟེང་གི་རང་ཉིད་ཡུལ་དུ་བྱེད་པའི་སྒྲ་བྱས་པ་འཇལ་བའི་ཚད་མ་ཟེར་ནས་སྒྲ་མི་རྟག་པ་འཇལ་བའི་ཚད་མ་ལོགས་ཀ་ཅིག་མེད་པ་སུ་གཅིག་ལབ་གི་མ་རེད། ཐ་ན་འཇམ་དཔལ་དཔལ་ཀྱང་ཁྱད་གཞི་བརྗོད་པའི་སྒྲ་ལས་ཐ་དད་པའི་ཁྱད་ཆོས་བརྗོད་པ་མི་སྲིད་དོ་ཞེས་མི་སྨྲ་ན་གཞན་ལྟ་ཅི་སྨོས། འཇམ་དཔལ་དཔལ་གྱིས་དེ་འདྲ་ལབ་གི་ཡོད་མ་རེད། ཁྱད་གཞི་སྒྲ་བརྗོད་པའི་སྒྲ་ལས་དེའི་སྟེང་གི་ཁྱད་ཆོས། སྒྲ་ཡི་སྟེང་དུ་བྱས་པ་དང་མི་རྟག་པ་ལ་སོགས་པ་བརྗོད་སྒྲ་ལོགས་ཀ་མེད་ཟེར་སུ་གཅིག་གིས་ལབ་གི་མ་རེད། ཐ་ན་འཇམ་དཔལ་དཔལ་ཡིན་ཞེས་ལབ་གི་མ་རེད། བྱེ་བྲག་པ་དང་གྲངས་ཅན་པ་དེ་བས་ཀྱང་ལབ་གི་མ་རེད་ཟེར་བ་རེད། མདོར་བསྡུ་ན་འདི་གི་ཕྱོགས་སྔ་དེ་སྒྲ་རྟོག་སྒྲུབ་འཇུག་ཏུ་འདོད་པ་ཁས་ལེན་མཁན། སྒྲ་རྟོག་སྒྲུབ་འཇུག་ཏུ་འདོད་པ་འདོད་མཁན་གྱི་བྱེ་བྲག་པ་དང་གྲངས་ཅན་པ་ལ་སོགས་པ་རེད་བ། བྱས་ཙང་ཁོང་ཚོ་ལ་རྩ་བའི་རྟགས་ཀྱི་རྟགས་སྒྲུབ་དགོས་ཡ་གང་ཡང་ཡོད་མ་རེད། དེའི་སྟེང་དུ་ཚད་མ་གཅིག་དང་སྒྲ་གཅིག་འཇུག་པ་དེ་མངོན་སུམ་གྱིས་རྟོགས་དགོས་རེད། འོ་དེ། དེ་བས་ན་སྒྲ་རྟོག་གཞན་འཇུག་པ། སྒྲ་རྟོག་གཞན་འཇུག་པར་སྒྲུབ་པ་ནི་གྲུབ་ཟིན་སྒྲུབ་པ་ཤ་སྟག་ཡིན་ནོ་དེ། དེ་བས་ན་ད་མ་རྒྱུ་མཚན་གདོང་རྒྱག་ཡིན་ཏེ། སྒྲ་རྟོག་གཞན་འཇུག་པར་སྒྲུབ་པ་ནི་གྲུབ་ཟིན་སྒྲུབ་པ་ཤ་སྟག་ཡིན་ནོ། གཞུང་གི་ཡི་གེའི་དོན་ལ་མ་ཞུགས་ཏེ། ད་འདིར་རྟགས་གསལ་གཉིས་པ་དེ་བཏང་བ་རེད། རྩ་བའི་རྟགས་ཀྱི་རྟགས་སྒྲུབ་ཀྱི་རིགས་པ་དོན་གྱི་རང་གི་ངོ་བོ་ཅན་ཞེས་པའི་གཞུང་གིས་བསྟན་པ་ཡིན་ན། ད་འགལ་བ་ག་རེ་ཡོང་གི་རེད་ཟེར་ན། ནང་འགལ་ག་རེ་ཡོང་གི་རེད་ཟེར་ན། གནོད་བྱེད་ག་རེ་ཡོང་གི་རེད་ཟེར་ན། གཞུང་འདི་དག་གིས་ནི། སྒྲ་མངོན་སུམ་དུ་མཐོང་བ་ན་དེའི། དེ་ཕྱིར་མི་རྟག་ག་སྒྲ་མངོན་སུམ་དུ་མཐོང་བ་ན། དེ་ཕྱིར་མི་རྟག་དེའི་ཕྱིར་མི་རྟག་ཀྱང་མཐོང་གི། སྒྲ་རྟོག་སྒྲུབ་པས་ཀྱི་འཇུག་ན་རྟགས་དང་རྗེས་དཔག་འཇུག་པ་དོན་མེད་པར་འགྱུར། ཞེས་པ་བསྟན་གྱི་ཚད་མ་གཞན་དང་སྒྲ་གཞན་འཇུག་པ་སྒྲུབ་བྱེད་ཅི་ཡང་མ་བསྟན་པའི་ཕྱིར་རོ། དེར་ཐལ། དེ་ནི་སྒྲ་རྟོག་སྒྲུབ་འཇུག་ཡིན་ན། ཨ་ནི་སྐྱོན་ག་རེ་ཡོད་རེད། སྒྲ་རྟོག་སེལ་འཇུག་མ་ཡིན་ན་སྐྱོན་ག་རེ་ཡོད་རེད། འོ་དེ་གནོད་བྱེད་བསྟན་གྱི་འདུག་མ་གཏོགས་ལ་ཡ། སྒྲ་ཡི་སྟེང་དུ་ཚད་མ་གཞན་དང་སྒྲ་གཞན་འཇུག་པ། མ་འཇུག་ན་སྒྲུབ་བྱེད་ག་རེ་ཡོད་རེད། དེ་ལ་གནོད་བྱེད་ག་རེ་ཟེར་ན་བསྟན་གྱི་མི་འདུག་ཨ། འོ་དེ་རེད་ག་ཞེས། དེ་ན་འདི་འོག་ལ་མར་བཏང་ཡོད་དྲན་སོང་། དེ་ཡིན་ན་ཨ་ནི་ག་རེ་ད་ལྟ་ག་རེ་ལབ་སོང་། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་དེ། རྩ་བའི་རྟགས་དེ་སྒྲ་བྱས་པར་སྒྲུབ་པའི་རྟགས་ཡིན་པར་ཐལ་འགྲོ་གི་རེད། འོ་དེ། ཡ་ཞེས་གསུངས་པས་ཞེས། བྱས་ན་མཁས་གྲུབ་ཊཱིཀ་ཆེན་གྱི་གསུང་སྟངས་ག་རེ་ཟེར་ན་ཕྱོགས་ཆོས་རྩ་བའི་རྟགས་དེ་གིས་ཕྱོགས་ཆོས་དེ་མཐུན་རྐྱེན་རང་ངོ་བོ་བྱས་པ་གཞུང་གིས་བསྟན་དགོས་ཡ་གལ་མི་འདུག་ག་རེ་ཟེར་ན། ཕྱི་རྒོལ་སྒྲུབ་དགོས་ཀྱི་ཕྱི་རྒོལ་གྲངས་ཅན་པ་དང་བྱེ་བྲག་པ་གིས་ཁྱད་གཞི་བརྗོད་པའི་སྒྲ་ལས་ཁྱད་ཆོས་བརྗོད་པའི་སྒྲ་ཐ་དད་འདོད་ཀྱི་ཡོད་རེད། བྱས་ན་དེ་འདྲའི་གི་འདོད་ཀྱི་ཡོད་པ་ཡིན་སོང་ཙང་གྲུབ་ཟིན་གྲུབ་པ་ཤ་སྟག་རེད་མ་གཏོགས་ལ་ཡ་དེ་སྒྲུབ་དགོས་ཡ་ཡོད་མ་རེད། གཅིག་བཏང་གི་འདུག་བ། གཉིས་པ་དེ་ལ་ཡ་མཐུན་རྐྱེན་རང་ངོ་བོ་བྱས་པའི་རྟགས་དེ་རྩ་བ་དེ་གི་རྩ་བའི་རྟགས་ཀྱི་རྟགས་སྒྲུབ་ཀྱི་རིགས་པ་བསྟན་གྱི་ཡོད་ན་ཞེ་ན། ད་ག་རང་གཅིག་པ་བྱས་ན། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པའི་རྟགས་དེ་ཡང་སྒྲ་བྱས་པར་སྒྲུབ་པའི་རྟགས་ཐལ་འགྲོ་གི་རེད། དེ་ཡོང་ཡ་ཡོད་མ་རེད། རྟགས་གསལ་གཅིག་དེ་རེད། ད་འོ་ན། རྩ་བའི་རྟགས་ཀྱིས་ཁྱབ་པ་སྒྲུབ་པའི་རིགས་པ་དེ་ཁྱབ་བྱེད་སྒྲོ་འདོགས་བཅད་པ་ནས་བསྟན་པ་བྱེད། ད་ད་གིན་ང་ཚོ་གཉིས་ལབ་ཡིན་པ། རྟགས་སྒྲུབ་ཀྱི་རིགས་པ་ནི་འདི་ནས་བཟུང་སྟེ་བསྟན་ལ་གསུངས་ཡོང་དུས་སྒང་ལ་ཡ། མཐུན་རྐྱེན་རང་གི་ངོ་བོ་གཅིག་ཞེས་པ་ནས། འཇུག་ཅེས་བྱ་བ་བཤད་པ་ཡིན་ཟེར་བ་རྩ་བ་ཤོ་ལོ་ཀ་ག་ཚོད་འདུག་བདུན་ཡོང་གི་འདུག་འོ་ད་དེ་བསྟན་པ་ཡིན་ནའང་ད་ཡང་རྟགས་གསལ་གཉིས་པ་ག་རེ་གཏོང་ཡོང་གི་རེད་འདི་འོག་དེ་ལ། ཤོག་གྲངས་106་ནང་ལ་འདུག་བ། ཡིག་ཕྲེང་གསུམ་པ། འདི་དག་གིས་ནི་སྒྲ་དོན་སེལ་བ་ལ་མི་འཇུག་ན། ཧ་ཅང་ཐལ་བ་དང་། རང་ལ་ཉེས་པ་མེད་པ་དང་། དེ་སྒྲུབ་པའི་དོན་གསུངས་ཀྱིས། མཐུན་རྐྱེན་རང་གི་ངོ་བོ་ཞེས་པས་འཕངས་པའི་ཁྱབ་སྒྲུབ་འབའ་ཞིག་བསྟན་ཏོ། བྱས་ཙང་། ད་གིན་རྟགས་སྒྲུབ་ཀྱི་རིགས་པ་བསྟན་པའི་རྩ་བ་དེ་མར་ས་བཅད་མར་དྲངས་ནས་བཀོད་ཡོང་དུས་ད་རང་ས་བཅད་ནང་ལོགས་ལ་ཡ། བྱས་ཙང་མཐུན་རྐྱེན་རང་གི་ངོ་བོ་གཅིག་ཞེས་པ་ནས་འཇུག་ཅེས་བྱ་བ་བཤད་པ་ཡིན་ཞེས་བར་དུ་བཞག་པ་ཡིན་ན། ད་རྩ་བ་ཤོ་ལོ་ཀ་འདི་རྟགས་གསལ་བཏང་ཡོང་བ་རེད། རྗེས་སུ་དཔག་པ་ལས་ཀྱང་འཛིན་ན་ཁྱོད་ཀྱིས་ངེས་གྱུར་པ། ཆོས་ཀུན་འདི་སེལ་བ་ལ་ཉེས་པ་ནི་ཐལ་མི་འགྱུར། དེ་ཕྱིར་དེ་ཚེ་རྟགས་སུ་ཡུལ་ཅན་ཡིན་པས་རབ་ཏུ་རིག། གཞན་དུ་ཆོས་ཉིད་གྲུབ་ཅེ་ན། དེ་ལས་མ་གྲུབ་གཞན་ཅི་ཡོད་ཅེས་པའི་རྩ་བ་དེ་ཆོས་ཅན། ཡ་རྩ་བའི་རྟགས་ཀྱིས་རྟགས་སྒྲུབ་ཀྱི་རིགས་པ་བསྟན་པ་ཡིན་པར་ཐལ། ངོ་བོ་དེ་ལ་གོ་ཞིང་། རྟགས་སྒྲུབ་ཀྱི་རིགས་པ་བསྟན་པ་ཡིན་པར་ཐལ། བྱས་ཙང་ད་གིན་ང་ཚོས་ཁྱབ་པ་སྒྲུབ་པའི་རིགས་པ་དེ་བཤད་ཡོང་དུས་ཤོག་གྲངས་108་ནང་ལ་འདུག་བ། དེ་གྲུབ་ན་དེ། ས་བཅད་དྲངས་ཡོང་དུས་ག་རེ། ས་བཅད་གཉིས་པ་དེ་ས་བཅད་དང་པོ་དེ་རེད་བ། ཆོས་ཅན་གྱི་ཚད་མ་དེ་ས་བཅད་དེ་ན་འདི་ལ་གཉིས། དེ་གི་རྟགས་མ་དེ་ལ། དེ་ན་འདི་ལ་གཉིས། ཆོས་ཅན་གྱི་ཚད་མ་དེ་ལས་ཚད་མ་གཞན་སྒྲ་གཞན་བརྗོད་པར་སྒྲུབ་པ་ཟེར་དུས་རྟགས་སྒྲུབ་ཀྱི་རིགས་པ་དེ་རེད་བ། ཆོས་ཅན་སྒྲུབ་པའི་རིགས་པ་རེད། དེ་གྲུབ་ན་ད་ས་བཅད་གཉིས་པ་འདི། གཞན་སེལ་ཡུལ་ཅན་དུ་གྲུབ་པ་བསྟན་པ་དེ་གྲུབ་ན་ཟེར་དུས། ད་ཕྱོགས་ཆོས་གྲུབ་སོང་ན་ཟེར། སྒྲ་ཡི་སྟེང་དུ་རང་ཉིད་ཡུལ་དུ་བྱས་པའི་ཚད་མ་གཞན་དང་སྒྲ་གཞན་བརྗོད་པར་རྟོགས་སོང་ན་ཟེར། ད་དེ་གྲུབ་སོང་ན། ཨ་ནི་གཞི་ནས། སྒྲ་ཡི་སྟེང་དུ་ཆོས་ཅན་ཚད་མ་གཞན་སྒྲ་གཞན་བརྗོད་པ་ཡིན་ན་ཟེར། ད་གང་ཅི་རང་ཉིད་ཡུལ་དུ་བྱས་པའི་སྒྲ། རང་ཉིད་ཡུལ་དུ་བྱས་པའི་གང་ཆོས་ཅན་ཚད་མ་གཞན་དང་སྒྲ་གཞན་བརྗོད་པ་ཡིན་ན། གཞན་སེལ་བའི་ཡུལ་ཅན་ཡིན་པས་ཁྱབ་པ་དེ་རེད་བ། བྱས་ཙང་དེ་གྲུབ་ན་གཞན་སེལ་ཡུལ་ཅན་གྲུབ་པ་བསྟན་པ་ཟེར། ད་འདི་མ་ག་བ་ནས་འགོ་ཚུགས་སོང་། ཁྱབ་སྒྲུབ་རིགས་པ་ནས་འགོ་བཙུགས་ཨ་སོང་། ཁྱབ་བྱེད་སྒྲོ་འདོགས་ཇི་སྙེད་པ་རྩ་བ་དེ་རེད་དོ་བ། ཤོ་ལོ་ཀ་དགུ་ཡོད་ཟེར་ཡིན་པ། བྱས་ཙང་དེ་ཡིན་རེད། ད་ལྟ་ང་ཚོ་རྗེས་སུ་དཔག་པ་ལས་ཀྱང་དངོས་ཞེས་སོགས་ཀྱི་རྩ་བ་དེ་ཆོས་ཅན། ཡང་རྩ་བའི་རྟགས་ཀྱིས་རྟགས་སྒྲུབ་ཀྱི་རིགས་པ་བསྟན་པ་ཡིན་པར་ཐལ། རྟགས་སྒྲུབ་རིགས་ཁྱབ་པ་སྒྲུབ་པའི་རིགས་པ་དེ་འདི་འོག་དེ་ལ་ཁྱབ་བྱེད་སྒྲོ་འདོགས་བཅད་པ་བསྟན་དུ་བསགས་སོང་། བྱས་ཙང་མ་ཡིན་ན་བྱས་ཙང་འདིའི་གོང་ལ་ཡ་ཁྱབ་བྱེད་སྒྲོ་འདོགས་བཅད་པ་དེའི་གོང་ལ་རྗེས་སུ་དཔག་པ་ལས་ཀྱང་དངོས་ཞེས་པའི་རྩ་བ་ཆོས་ཅན། ཞེས་སོགས་ཀྱི་རྩ་བ་ཆོས་ཅན། རྩ་བའི་རྟགས་ཀྱིས་རྟགས་སྒྲུབ་ཀྱི་རིགས་པ་བསྟན་པ་ཡིན་པར་ཐལ། རེད་བ། ད་རེས་རིགས་པ་བསྟན་པ་མ་ཡིན་པར་ཐལ། ཁྱབ་སྒྲུབ་འབའ་ཞིག་བསྟན་པ་ཡིན་པའི་ཕྱིར། མཐུན་རྐྱེན་རང་གི་ངོ་བོ་གཅིག་ཞེས་པས་འཕངས་པའི་རྩ་བའི་རྟགས་ཀྱིས་ཁྱབ་སྒྲུབ་འབའ་ཞིག་བསྟན་པ་ཡིན་པའི་ཕྱིར། ཡིན་པར་ཐལ། རྒྱལ་རྒྱུ་ཚ་དར་མ་རིན་ཆེན་དགོངས་པ་ཡིན་པའི་ཕྱིར། ཐར་ལམ་གསལ་བྱེད་ལས། དེ་དག་གིས་ནི་སྒྲ་དོན་སེལ་བ་ལ་མི་འཇུག་ན། ཧ་ཅང་ཐལ་བ་དང་། རང་ལ་ཉེས་པ་མེད་པ་དང་། དེ་སྒྲུབ་པའི་དོན་གསུངས་ཀྱིས། མཐུན་རྐྱེན་རང་གི་ངོ་བོ་ཞེས་པས་འཕངས་པའི་ཁྱབ་སྒྲུབ་འབའ་ཞིག་བསྟན་ཏོ། ཞེས་གསུངས་པས། ཞེས་དང་ཧ་ཅང་ཐལ་བ། རང་ལ་ཉེས་པ་མེད་པ་དེ་སྒྲུབ་པའི་དོན་གསུངས་ཀྱིས་ཟེར་དུས་ག་ལ་ཡ། འདི་ཡིན་དགོས་འདུག་བ། རྗེས་སུ་དཔག་པ་ལས་ཀྱང་སྔོན། འཛིན་ན་ཁྱོད་ཀྱིས་ངེས་གྱུར་པ་ཟེར་འདི་ག་རེ་རེད། དེ་ན་འདི། ཧ་ཅང་ཐལ་བ། ཧ་ཅང་ཐལ་བ་དེ་རེད་བ། ཧ་ཅང་ཐལ་བ། རྩ་བ་གཅིག་ལ་མར་རྒྱག་གི་ཡིན་ན་ཟེར་དེ་རེད། རྗེས་སུ་དཔག་པ་ལས་ཀྱང་ངེས་འཛིན་ན་ཆོས་ཅན་ངེས་གྱུར་པས། ཆོས་ཀུན་གྱི་འདི་ངེས་གྱུར་པས་ཟེར་དེ་གི་དེ་རེད། ཧ་ཅང་ཐལ་བ་རེད། ཆོས་ཀུན་གྱི་འདི་གསལ་བ་ལ་ཟེར་དེ་གི། གསལ་བར་འགྱུར་བ་སྨྲ་བ་ལ་ཨ་ནི་ག་རེ་ཟེར་སོང་། གསལ་བར་འགྱུར་བ་སྨྲ་བ་ལ་ཚད་མ་གཞན་བརྗོད་པའི་རྟེན་སྨྲ་བ་ཉེས་པ་ཉིད་དུ་མི་འགྱུར་ཏེ། ཚད་མ་སྒྲོ་འདོགས་སོ་སོ་སྐྱེ་ཀུན་མི་གཅིག་པའི་ས་འདུག་ཆོས་ཀུན་འདི་གསལ་བ་ལ་ཉེས་པ་ཉིད་དུ་མི་འགྱུར་ཟེར་དེ་གི་ག་རེ་ཟེར་སོང་། རང་ལ་ཉེས་པ་མེད་པ་ཟེར་དེ་རེད། ཚིག་རྐང་དང་པོ་གཉིས་པོ་དེ་གི་ཧ་ཅང་ཐལ་བ་གཅིག་ཚིག་རྐང་གཉིས་པ་དེ་གི་རང་ལ་ཉེས་པ་མེད་པ་གཅིག་ད་དེ་བྱས་ཏེ་འདི་རྟགས་སུ་ཡུལ་ཅན་ཡིན་པར་རབ་ཏུ་བསྒྲགས་ཟེར་དེ་གི། འོ་གྲུབ་དོན་དེ་རེད། འོ་དེ་ཅི་ན། འདི་དག་གི་སྒྲ་དོན་གསལ་བ་ལ་མི་འཇུག་ན་ཧ་ཅང་ཐལ་བ་དང་། ཨ་ནི་རང་ལ་ཉེས་པ་མེད་པ་དང་། དེ་སྒྲུབ་པའི་དོན་གསུམ་གྱིས་ས་འདུག་དོན་གྱི་རང་གི་ངོ་བོ་ཞེས་པའི།